མོ་ཊ་དེ་བཞག་རྗེས་ར་ཨ་ནི་ང་ཚོ་ཕར་ཤར་རྒྱག་རི་ལི་ནང་འགྲོ་ཡ་ཡིན་པ། ཨ་ནི་ག་ཅི་ཟེར་མོ་ཊ་ཁྲིད་རྗེས་ཕྱིན་པ་ནི་ཕ་གིར་མོ་ཊ་བཞག་ས་དེ་དཀའ་ངལ་འཕྲད་ཀྱི་རེད། རྒྱ་གར་གྱི་རང་བཙན་དུས་ཆེན་དང་ད་ག་ནང་བཞིན་གྱི་ད་ལྟ་དམངས་གཙོ་དུས་ཆེན་དང་དེ་ཚོ་ལ་ཡ་དེ་ལ་ཡ་རྦད་དེ་གཞས་ཞབས་བྲོ་དེ་ཚོ་འཁྲབ་ར་སྡུག་པོ་ཞུ་ཡོད་ད། ད་སྲང་ལམ་དེ་ཚོའི་ནང་ཡར་མར་འགྲོ་ར། ཧ་ལམ་ཨིན་ཇི་མཐོང་ཡ་ཡོད་མ་རེད་ད། རེ་གཅིག་རེ་གཉིས་མཐོང་ན་མཐོང་རེད་མ་གཏོགས་གཞན་དག་མང་ཆེ་རྒྱ་གར་རང་རེད་ད། རྒྱ་གར་དང་ནེ་པ་ལི། ད་འོང་འཁྲུག་པོ་ཞེ་དྲག་འདུག་ད་ད་ལྟ་ད་འདི་རེད་ད་ག་ས། ཏིས་ཅིག་གི་གུ་ཡངས་ང་འགྲོ་གི་རེད་དོ། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་ཞུ། ཨ་ནི་ཕྲན་གྱི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། རེ་བ་ལ་ལྷན་རྒྱས་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་འདས་པའི་གི་ཨ་ནི་ཟླ་བ་གཉིས་ལྷག་རིང་ལ་ཡ་ད་གུས་པས་བརྙན་ཐུང་བཟོས་བྱས་ཨ་ནི་བརྙན་ཐུང་16བཟོས་ཤག་བྱས་ཙང་ད་བརྙན་ཐུང་16བཟོས་པའི་བརྒྱུད་རིམ་ནང་ལ་ཡ་རྣམ་པ་ལྷན་རྒྱས་ཚོས་རྒྱབ་སྐྱོར་དང་དོ་ཁུར་མང་པོ་ཞིག་རང་གནང་ཤག་རྣམ་པ་ལྷན་རྒྱས་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་བརྙན་ཐུང་བཟོས་པའི་བརྒྱུད་རིམ་ནང་ལ་ཡ་ད་ངའི་ངོས་ནས་གནད་དོན་གཙོ་བོ་གཉིས་སྒང་ལ་ཡ་ཨ་ནི་ག་དུས་ཡིན་པ་ནས་དོ་སྣང་བྱས་བསྡད་ཀྱི་ཡོད། ཨ་ནི་ད་གནད་དོན་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། ཅིག་སོ་སོ་བོད་སྐད་གཙང་མ་རྒྱག་ཐུབ་ཡ་དེ་འབད་བརྩོན་ཞུ་གི་ཡོད། རྒྱུ་མཚན་ག་ཅི་རེད་ཞུས་པ་ཡིན་ན་ད་ཅིག་ང་རང་ཚོ་འཚོ་བའི་ནང་ལོགས་ལ་ཡ་ནམ་ཞག་རྒྱུན་དུ་གྲོགས་པོ་གྲོགས་མོ་ཡིན་ནའི་རེད། སོ་སོའི་ནང་མི་སྤུན་མཆེད་ཡིན་ནའི་རེད། ཕར་ཚུར་བཀའ་མོལ་གནང་བའི་སྐབས་ལ་ཡ་མཚམས་མཚམས་ཨ་ནི་ད་ཅིག་གི་ལྷོད་ཡངས་ཤོར་བྱས་ཨིན་ཇིའི་སྐད་རྒྱབ་ཤོར་གི་འདུག་བ། ཡང་སེ་ཡང་སེ། བྱས་ཙང་ད་འདི་ག་ལེ་ག་ལེ་ག་ལེ་ཁོ་སྐྱག་ལང་ཤོར་བྱས་གོམས་གཤིས་ངན་པ་ཞེ་པོ་ཅིག་ཆགས་ཕྱིན་བྱས་སོ་སོའི་གི་བོད་པའི་གི་ཚིག་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་དེ་ཅིག་གི་བེད་སྤྱོད་མེད་པ་བཟོ་འདྲ་ཆགས་འགྲོ་ཡ། དེ་འདྲས་ཀྱི་གོམས་གཤིས་ངན་པ་ཆགས་ཡོང་དུས་ཙམ་པ་ད་དེའི་གོམས་གཤིས་ངན་པ་དེ་མེད་པ་བཟོ་ཡ་ཆེད་དུ་སོ་སོའི་ངོས་ནས་ཅིག་བརྙན་ཐུང་བཟོས་པའི་སྐབས་ལ་བོད་སྐད་གཙང་མ་བརྒྱབ་ཡིན་ན་ཨ་ནི་ག་ལེ་ག་ལེ་ག་ལེ་ཨིན་ཇིའི་ཚིག་དེ་ཚོ་བེད་སྤྱོད་བྱེད་མི་དགོས་ཡ། དེ་འདྲས་ཀྱི་འབད་བརྩོན་འདྲ་བོ་བྱས་བྱས་ཨ་ནི་དང་པོ་དེ་ལ་བོད་སྐད་གཙང་མ་རྒྱག་ཡ་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡོད་ར། གཉིས་པ་དེ་ལ་ཡ་ད་ཅིག་གི་གནས་ཚུལ་གསར་པ་དེ་འདྲ་ཡོད་ན་རྣམ་པ་ཚོ་ལ་ཡ་མཁོ་སྤྲོད་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། དཔེར་ན་ཅིག་འཆམ་འཆམ་འདྲ་པོ་འགྲོ་བ་ཡིན་ནའི་ས་ཆ་དེའི་སྐོར་ལ་ཡ་ཅིག་ངོ་སྤྲོད་ཞུ་ཡ་རེད། ད་ག་ནང་བཞིན་གྱི་གནད་དོན་གཅིག་སྐོར་ལ་འགྲེལ་བཤད་རྒྱག་གི་ཡོད་ན་དེའི་སྐོར་ལ་ཡ་སོ་སོས་གང་ཤེས་པ་དེ་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་དང་། ད་ག་ནང་བཞིན་སོ་སོས་མ་ཤེས་པ་ཡིན་ན་ཡང་མི་གཞན་པ་ལ་བཀའ་འདྲི་ཞུས་བྱས་རེད་བ། ཡང་གནས་ཚུལ་འདི་རྣམ་པ་ཚོ་ལ་ཕར་ཅིག་བཤད་ཐུབ་ཡ་གི་འབད་བརྩོན་ཞུ་གི་ཡོད། ད་ཡིན་ནའི་འདི་ག་ཚོད་ཅིག་རྣམ་པ་ཚོ་ཐུགས་ཕན་གསོས་ཀྱི་ཡོད་མེད་ངས་ཞུ་ཚོད་ཐིག་མ་སོང་། ཡིན་པས་ན་ད་ང་རང་ངོས་ནས་འབད་བརྩོན་དེ་འདྲ་ཞུ་ག་བྱེད་ཀྱི་ཡོད། ལགས་སོ། ད་དེ་རིང་ཨ་ནི་ང་དང་ནང་མི་ཨ་ནི་འདི་ནས་ཕར་བྱས་ད་ལྟ་པ་ར་མ་ཊ་གི་ས་ཁོངས་ནས་ཡ་ཨ་ནི་ཧ་རིས་པཱག་ཟེར་ས་ཆ་ཅིག་ཡོད་རེད། ཨིན་སྐད་ནང་ལོགས་ལ་ཁོང་ཚོས་དེ་ལ་ལི་ཊལ་ཨིན་ཌི་ཡ་ཞུ་གི་འདུག་ད་དེ་ལི་ཊལ་ཨིན་ཌི་ཡ་ཟེར་དེ་རྒྱ་གར་ཆུང་ཆུང་། ད་རྒྱ་གར་ཆུང་ཆུང་ཡིན་མིན་ད་གང་ཞིག་དེ་ལས་རྒྱ་གར་གྱི་གྲོང་ཚོ་ཆུང་ཆུང་ཞིག་འདྲ་པོ་ཡོད་རེད། བྱས་ཙང་དེ་ལ་ཡ་ཨ་ནི་དེ་རིང་ཕ་གིར་ཅིག་འགྲོ་ཡ་ཡིན། ད་ཡིན་ན་ཕ་གིར་འགྲོ་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་མིན་དེ་རྗེས་ལ་ཞུ་གི་ཡིན། ད་ས་ཆ་ཕ་གི་སིད་ནི་གི་གྲོང་ཁྱེར་ནས་ཨ་ནི་སིད་ནི་གྲོང་ཁྱེར་ནས་ཨ་ནི་ཚུར་ཀི་ལོ་མི་ཊར་19ཡོང་གི་རེད། ད་ང་ཚོ་བསྡད་ས་ནས་ཕར་འགྲོ་དགོས་ར། ཕར་འགྲོ་སོང་ན་ཨ་ནི་ཆུ་ཚོད་སྐར་མ་45ཙམ་ལང་ག་རེད། བྱས་ཙང་ད་ས་ཆ་འདི་ལ་ཡ་ཨ་ནི་རྒྱ་གར་ཡུལ་མི་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་ཚོང་ཁང་ཡོད་རེད། རྒྱ་གར་གྱི་ཟ་ཁང་ཡོད་རེད། དངོས་གནས་ཁོ་རང་ཕ་གིར་འདུག་སླེབས་ད་ག་འདི་ཨོ་སི་ཁྲེ་ལི་ཡ་ནང་སླེབས་པའི་ཚོར་སྣང་ཅིག་ཡོད་མ་རེད། ཕ་གིར་རྒྱ་གར་རང་སླེབས་པའི་ཚོར་སྣང་ཞིག་རྒྱ་གར་གྱི་ཁྲོམ་གཞུང་ཅིག་ནང་ལོགས་སླེབས་པའི་ཨ་ནི་ག་པར་བལྟས་པ་ནས་གཡས་གཡོན་ག་པར་བལྟས་ནས་རྒྱ་གར་ཡར་མར་འགྲོ་མཁན་ཚང་མ་ལམ་ཁ་སྒང་འགྲོ་མཁན་ཚང་མ་རྒྱ་གར་རེད་བ། རྒྱ་གར་ཚོང་ཁང་ཟ་ཁང་བྱས་དེ་འདྲ་ཡིན་དུས་ཙམ་པ་ནས་ཁོར་ཡུག་འདི་སོ་སོ་རྒྱ་གར་ནང་སླེབས་པའི་ཚོར་སྣང་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་དེ་རིང་དགོང་དག་ང་ཚོ་ཕ་གིར་ཅིག་འགྲོ་ཡ་ཡིན། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་ཕ་གིར་སླེབས་སོང་ན་རྣམ་པ་ཚོ་ངས་ཕ་གི་གི་ཡུལ་ལྗོངས་དང་ཕ་གིའི་ཁོར་ཡུག་རེད་བ། ད་ཡུལ་ལྗོངས་ཟེར་ན་ད་ཕ་གིའི་ཁོར་ཡུག་དེ་ག་འདྲ་ཡོད་མེད་ཅིག་རྣམ་པ་ཚོ་མཉམ་སྤྱོད་ཞུ་གི་ཡིན། ཨ་ནི་མུ་མཐུད་གཟིགས་ཞུ་རོགས་གནང་། ཡ་ད་ང་ཚོ་ད་ལྟ་ལེ་བིན་ཊོན་གྱི་རི་ལི་བབས་ཚུགས་སླེབས་སོང་། ཨ་ནི་ངས་དེ་རིང་ནང་གི་ཨ་མའི་མོ་ཊ་དེ་བཏང་སླེབས་ཡིན་པ། ད་མོ་ཊ་ཆུང་ཆུང་ཞིག་ཡོད་རེད་དེ་ལས་བདེ་པོ་ར་བྱུང་སོང་། ད་ལྟ་བཏང་འགྲོ་དུས་ཙམ་པ། ཨ་ནི་ད་དེ་ནས་ཕར་སྐར་མ་40རི་ལི་ནང་འགྲོ་དགོས་རེད། ད་ལྟ་རི་ལི་བབས་ཚུགས་ལ་ཡ་མོ་ཊ་མང་པོ་ཞིག་བསྡད་ཤག་ད་ལྟ་དགོང་དག་ཆུ་ཚོད་6པ་ཟིན་འགྲོ་འདུག་ད་ཡིན་ནའི་ད་ལྟ་མོ་ཊ་མང་པོ་ཞིག་འདུག་ཡ་ད་རི་ལི་སླེབས་ཚར་ཤག་དེ། རེ་ཌི་འགྲོ་རན་འདུག་ཚང་མ་ལ་དངངས་སྐྲག་ཅིག་རྒྱུག་ཤར་རན་འདུག་རེ་ཌི་ནང་ལོགས་སྟོང་པ་རེད་ད། རེ་ཌི་གང་ཟག་མི་སེམས་མི་འདུག་མོ་ཊ་དེ་བཞག་བྱས་ར། ཨ་ནི་ང་ཚོ་ཕར་ཤར་རྒྱག་རི་ལི་ནང་འགྲོ་ཡ་ཡིན་པ། ཨ་ནི་ག་ཅི་ཟེར་མོ་ཊ་ཁྲིད་བྱས་ཕྱིན་པ་ནི་ཕ་གིའི་མོ་ཊ་བཞག་ས་དཔེ་དཀའ་ངལ་འཕྲད་ཀྱི་རེད། ཕ་གིའི་མོ་ཊ་བཞག་ས་སྤྱིར་བཏང་ཁག་པོ་ཡོད་ར། དམིགས་བསལ་གྱི་ད་དུང་གཟའ་སྤེན་པ་དང་གཟའ་མཇུག་ད་གཟའ་པ་སངས་དང་སྤེན་པ་ཡིན་པ་ཡིན་ན་མི་མང་པོ་ཞིག་སླེབས་ཀྱི་ར། ཕ་གིའི་གཡས་གཡོན་རྒྱ་གར་གཡས་གཡོན་ཚང་མ་སླེབས་ཡོང་དུས་ཙམ་པ་མོ་ཊ་བཞག་ས་དཔེ་དཀའ་ལས་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་མོ་ཊ་དེ་བཞག་རི་ལི་ནང་འགྲོ་ན་སྟབས་བདེ་པོ་ཡོད་རེད། རི་ལི་མར་བབས་སྐར་མ་5་གོམ་པ་བརྒྱབ་སོང་། ད་ལྟ་ཁོང་ཚོ་གི་ཁྲོམ་གཞུང་དེ་སླེབས་ཚར་རེད། ཟ་ཁང་དང་ཚང་མ་འགྲམ་ད་ག་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་རི་ལི་སྟབས་བདེ་ཤོས་རེད་དོ། Let's fall into a ring of fire. See if we make it through. Tell the truth. Got you on my mind, I'm on your mind. Let's spend our time chasing desire. Do you like the view from where you're standing too? On the tightrope of love, love style. No safety net below. It's love style, love style. Oh, it's love style. I'm on the tightrope of love, love style, love style. No safety net below. It's love style, love style. Oh, it's love style. I'm all tied up. Can you free me now? ད་ང་ཚོ་གྷི་རན་ཝིལ་སླེབས་སོང་། འདི་ནས་མར་བབས་ཡང་རི་ལི་གཅིག་བྱེད་པ་རྒྱག་དགོས་འདུག་རི་ལི་གཉིས་པ་དེ་བྱེད་དགོས། རི་ལི་གཉིས་པ་དེ་ཨ་ནི་འདི་ནས་བབས་ཚུགས་གཅིག་མ་ཞིག་འགྲོ་མ་རེད། ད་ལྟ་གྷི་རན་ཝིལ་སླེབས་ར། གཉིས་པ་དེ་པ་ར་མ་ཊ་འགྲོ་གི་རེད། ཡིན་ནའི་ད་ང་ཚོ་བབས་ས་དེ་ཧ་རིས་པཱརཀ་ར། བྱས་ཙང་དེ་རྗེས་ཀྱི་བབས་ཚུགས་ད་ག་རང་ལ་ཡ་ཨ་ནི་སླེབས་ཚར་ང་ཚོ། The train on platform 4 goes to Doors closing. ཡ་ད་ང་ཚོ་སླེབས་སོང་ཧ་རིས་པཱརཀ། This station. Call the National Security Hotline on 1800. The next train to arrive on platform 3 goes to Leppington. ང་ཚོ་ཧ་རིས་པཱརཀ་སླེབས་སོང་། རི་ལི་བབས་ཚུགས་ད་ནས་ཕར་སྐར་མ་5་ལང་ག་རེད། གོམ་པ་རྒྱག་བྱས་འགྲོ་ན། ཨ་ནི་རྒྱ་གར་གྱི་ཁྲོམ་གཞུང་སླེབས་ཚར་རེད། ད་ག་པར་དེ་ནས་རྒྱ་གར་མི་ཞིག་མཐོང་ཡ་ཡོད་མ་རེད་ཟེར་ཨ། ཨོ་ད་དེ་ནས་ཕར་ཁ་ཐུག་ཕྱིན་རོ་ང་ཚོ། ཨ་ནི་ཤོག་གཡོན་སྔོན་འཇོག་ལ་ཡ་ཕར་འགྲོ་སོང་ན་ཨ་ནི་ཁྲོམ་གཞུང་སླེབས་ཚར་རེད། ཨ་དེ་སི་ཊེ་ཤན་སི་ཊི་རིཊ། ཨོ་ད་ང་ཚོ་དེ་ཧ་རིས་པཱརཀ་སླེབས་རེད། ཨ་ནི་ལི་ཊལ་ཨིན་ཌི་ཡ་ཟེར་ནས་རྒྱ་གར་གྱི་གྲོང་ཚོ་ཆུང་ཆུང་། ད་ག་པར་ཡིན་ནའི་རྒྱ་གར་མཐོང་བསྡད་ཀྱི་རེད་པ་སི་ཨ། དེ་ཚོ་ཅུང་ངོ་དེ་རི་ལི་ལྕགས་ལམ་ར་ཧ་རིས་པཱརཀ་གི། འདི་ནས་མར་བྱས། ད་མོ་ཊ་བཞག་ས་ཆུང་ཆུང་འདི་འདྲས་རེད་སི་ད། དེ་ས་ཆ་ཆུང་ཆུང་ཞིག་ད་དེ་ལ་མོ་ཊ་བཞག་དེ་བཞིན་དེ་ལ་ཡ་མོ་ཊ་བཞག་ལ་པེ་ཤ་སྤྲད་པ་ཡིན་ད། ཨ་ནི་ད་ང་ཚོ་ཧ་རིས་པཱརཀ་སླེབས་སོང་། བྱས་ཙང་ད་ངས་རྣམ་པ་ཚོ་ཧ་རིས་པཱརཀ་གི་ད་ལྟ་རྒྱ་གར་གྱི་གྲོང་ཚོ་ཆུང་ཆུང་དེ་ཨ་ནི་བསྟན་གོ། རྣམ་པ་ཚོ་ཅིག་གཟིགས་ན་ག་འདྲ་ཡོད་མེད། ད་ལྟ་ཁྲོམ་གཞུང་ལ་མི་ཉུང་ཉུང་རེད་བ། མི་མང་པོ་ཞེ་དྲག་མཐོང་ཡ་མི་འདུག་ར། ཨ་ནི་ད་དགོང་དག་འདི་ཕྱི་པོ་ཆགས་སོང་ན་གློག་དེ་སྤར་ཡོང་གི་ར། ཨ་ནི་ཕལ་ཆེར་མི་མང་འགྲོ་གི་རེད་བསམ་གྱི་འདུག་ཕལ་ཆེར་མི་མང་པོ་སླེབས་ཀྱི་རེད་བསམ་གྱི། དེ་རིང་དགོང་དག་ཡ་ད་ང་ཚོ་ཧ་རིས་པཱརཀ་གི་ཨ་ནི་ཁྲོམ་གཞུང་ཚུད་ཚར་བ་རེད། ད་དེ་རྒྱ་གར་གྱི་གྲོང་ཁྱེར་ཆུང་ཆུང་གྲོང་ཚོ་ཆུང་ཆུང་། ད་དེ་ཇ་ཞིམ་པོ་ཞིག་འཐུང་ཡ་འདུག་ད་ཏན་ཏུ་རི་ཅའི། ད་དེ་མངར་ཆ་བཙོང་ཟེར་ཤག་དེ། ལ་ཌུ་དང་བར་ཕི་དང་འདྲ་མ་འདྲ་དོ། ཨ་ནི་ཇེ་པུར་སུའི་ཊི། ཇེལ་ཉོན་འགྲིག་རམ། རྣམ་པ་ཚོ་དེ་སྒོར་སྒོར་ཅིག་ཟེར་གྱི་འདུག་ད་ལམ་ཁ་བཞི་འདུག་ག་རེད་བ་དེ། དེ་ནས་ཡར་འགྲོ་ས་བྱས། ཨ་ནི་ཕར་བྱས། དེ་ནས་མར་བྱས། ཨ་ནི་ཚུར་འགྲོ་ས་བྱས། ལམ་ཁ་བཞི་འདུག་ག་རེད། ད་ལམ་ཁ་འདི་འཁྲུག་པོ་ཞེ་པོ་ཡོད་རེད་དེ། རྒྱ་གར་གྱི་རང་བཙན་དུས་ཆེན་དང་ད་ག་ནང་བཞིན་གྱི་ད་ལྟ་དམངས་གཙོ་དུས་ཆེན་དང་དེ་ཚོ་ལ་ཡ་དེ་ལ་ཡ་རྦད་དེ་གཞས་ཞབས་བྲོ་དེ་ཚོ་འཁྲབ་ར། ཨ་ནི་རྒྱ་གར་གྱི་མོ་ཊ་དེ་ཚོ་མོ་ཊའི་ནང་ལོགས་ལ་ཨ་ནི་ག་རེ་ཟ། རྒྱ་གར་རྒྱལ་དར་དེ་ཚོ་འཁྱེར་བྱས་ར། ཨ་ནི་རྦད་དེ་མོ་ཊའི་ནང་ལོགས་རྒྱ་གར་གཞས་དེ་ཚོ་བཏང་བྱས་རྦད་འཁྲུག་པོ་ཞེ་པོ་ཡོད་རེད་ད་ས་ཆ་དེ་ལ་ཡ། ཨོ་ད་ད་རེས་ཁྲོམ་གཞུང་ལ་ཡ་དེ་ཙམ་གྱི་མི་ཚོགས་མང་པོ་མི་འདུག་ར། ཨ་ནི་ཟིང་ཆ་མི་འདུག་ཤིང་ནམ་རྒྱུན་ད་མ་ཚང་གཟའ་མཇུག་ཡིན་ན་ཡོད་ར། ད་ད་ལྟ་གཟའ་མཇུག་མ་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ནས་ཨ་ནི་མི་མང་པོ་མཐོང་ཡ་མི་འདུག་ད་གཟའ་མཇུག་ཡིན་ན་ཨ་ནི་མི་མང་པོ་ཞིག་མཐོང་ཡ་ཡོད་རེད། ཨ་ནི་དེ་ལ་འཁྲུག་ཆ་དོད་པོ་ཞིག་ཡོད་རེད། ད་དེ་རིང་ཡག་པོ་ཞེ་དྲག་བྱུང་ཤག་ཁུ་སིམ་པོ་བྱས་ར། ངས་དེང་གི་ཞུས་སོ། གཡས་གཡོན་མོ་ཊ་བཞག་ས་དཔེ་ཁག་པོ་ཡོད་རེད། ད་གཟིགས་དང་རྒྱབ་ལོགས་གཟིགས་དང་། ངས་གཡས་གཡོན་གཉིས་ཀ་ལོགས་ལ་མོ་ཊ་བཞག་ས་རེད་ར། ད་མོ་ཊ་བཞག་ས་ཁྱོན་ནས་རག་ཡ་ཡོད་མ། ད་མོ་ཊ་ད་ལྟའི་མོ་ཊ་མང་པོ་ཡར་མར་འགྲོ་བསྡད་དོ། མོ་ཊ་བཞག་ས་རག་གི་མ་རེད། ད་དེ་ནས་ཕར་མདུན་དེ་ལ་ཡ་ད་སྲང་ལམ་ཆུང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 ་དེ་འདྲ་ཡོད་ར། ད་དེ་ཚོར་བཞག་ག་འགྲོ་དུས་ཙམ་པ་སྐོར་ར་གཉིས་གསུམ་ཞིག་བརྒྱབ་བསྡད་དགོས་དོ། བྱས་ཙང་དེ་ཡིན་དུས་ཏིས་ཆ་བསམ་དགོས་འདུག་དེ་ལས་ཡག་ཤོས་དེ་མོ་ཊ་དེ་ལས་ཕབ་ཚུར་བཞག་ཕི་ནས་ཚུར་རི་ལི་ཡོད་ན་དེ་སྐར་མ་5་ལམ་ཁ་ར་དེ་སླེབས་ཏིག་ར་སྟབས་བདེ་འདུག་ད་དེ་རིང་སྟབས་ཡག་ནས་མི་ཚོགས་མང་པོ་ཞེ་དྲག་མེད་ཙང་། ཨ་ནི་པར་ཡག་པོ་རྒྱག་རག་སོང་། ཨ་ནི་ས་ཆ་དེ་ཚང་མ་ལ་ཞིག་ས་ཆ་ཚང་མ་འདུག་ཁོར་ཡུག་དེ་ཚོ་ཁུ་སིམ་སིམ། ད་ཉི་མ་ལ་ལ་ཐད་འགྲོ་འདུག་ད་ལྟ། ཨ་ནི་དགོང་དག་གློག་དེ་ཚོ་སྤར་ཡོང་གི་རེད་བ། ད་དེ་ཀུལ་ཧྥི་བཙོང་གི་འདུག་ཀུལ་ཧྥི། ཀུལ་ཧྥི་མཆོད་ན་དེ་འདུག་ད་ཀུལ་ཧྥི། ཀུལ་ཧྥི། ད་ཡ་དེང་གི་རྣམ་པ་ཚོ་ངས་དེ་ཞུས་ཡིན་པ། ང་ཚོ་དེ་རིང་དེ་ཡོང་དགོས་རྒྱུ་མཚན་གཙོ་བོ་དེ། ཨ་ནི་ད་དེ་རིང་དེ་ང་ཚོ་ཡོང་ཡ་གཙོ་བོ་དེ་ག་རེ་ཟེར་ན་ངའི་བུ་མོ་ལོ་17་སླེབས་པའི་སྐྱེས་སྐར་ཁེལ་ས་རེད་ར། དེ་ཡིན་དུས་ཙམ་པ་ཨ་ནི་ཁེལ་ས་སྐྱེས་སྐར་ཅིག་ནང་ལ་ཡ་ད་སྟབས་བདེ་ཞིག་བཏང་རེད། ཉི་མ་ད་ཕྲུ་གུ་ཆུང་ཆུང་ཡིན་དུས་ཙམ་པ་ཨ་ནི་ཡང་ཅིག་མི་མང་པོ་སྐད་བཏང་བྱས་ཨ་ནི་སྐྱེས་སྐར་འཚམས་འདྲི་འདྲ་པོ་ཞུས་བཏང་གི་རེད་པ། ད་ཆེན་པོ་ཆགས་ཚར་དུས་ཙམ་པ་དེ་འདྲ་བྱེད་ཀྱི་བསྡད་ན་ཨ་ནི་ཕྱོགས་གཅིག་ནས་ཁོ་རང་ཚོ་ལ་དུས་ཚོད་མི་འདུག་ར། ང་ཚོའི་དུས་ཚོད་ཡོད་མ་རེད། ཨ་ནི་མདང་དགོང་དགོང་དག་ཨ་ནི་ཁོ་རང་གྲོགས་མོ་ཁ་ཤས་མཉམ་དུ་དགོང་དག་ཁ་ལག་ཟ་འགྲོ་ས་ཕྱི་པོ་ཞུ་ཤག་ཆུ་ཚོད་9་པ་ཙམ་ནང་སླེབས་སོང་ར། ང་ཚོ་གཡས་གཡོན་དུ་ཡང་རྒྱ་གར་ཁ་ལག་ཟ་འགྲོ་ཤག་ཨ་ནི་གྲོགས་མོ་ཚང་མ་ལོ་ད་པ་ཀི་སི་ཐན་དང་རྒྱ་གར་དང་དེ་འདྲའི་རེད། གྲོགས་མོ། བྱས་ཙང་དེ་ཡིན་དུས་ཁོ་རང་ཚོ་གིས་རྒྱ་གར་ཁ་ཟ་ཁང་ཅིག་ཁ་ལག་ཟ་འགྲོ་ཤག་ད་དེ་རིང་ང་ཚོ་ནང་མི་མཉམ་འཛོམས་ཐོག་ནས་ར་ཨ་ནི་དེ་ཧ་རིས་པག་ལ་ཡ་ད་རྒྱ་གར་གི་ཁ་ལག་ཟ་ག་འགྲོ་གི་རེད་ཟེར་བུ་མོ་གིས། བྱས་ཙང་དེ་ཡིན་དུས་ང་ཚོ་དེ་ལེན་ཡིན། འདི་དེ་ནས་ད་ལྟ་འཕྲིན་ལས་དང་མཚོ་མོ་གི་བུ་ད་ལྟ་དེ་སླེབས་ཀྱི་འདུག་ག་ས། ལོ་19་སླེབས་པའི་སྐྱེས་སྐར་སླེབས་ཡོད། སང་ཉིན་གནངས་ཉིན་ང་ཡིན་བསམ་སོང་ར་སྐྱེས་སྐར། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་སྐྱེས་སྐར་ལ་ཡ་མཉམ་དུ་སྐྱེས་སྐར་བཏང་མ་བྱས་ད་དགོང་དག་ཁ་ལག་ཟ་ཁྲིད་ཡོང་ད་ས་ཏག་ཏག་ཁོ་རང་དེ་རིང་ང་ཚོ་མཉམ་དུ་འདི་ཁ་ལག་ཟ་དགོས་ཟེར་ལབ་ཡིན་པ། ཤེས་ནམ་རྒྱུན་ནས་ང་ཚོ་ང་རང་ཚོ་གཅིག་གི་དགའ་པོ་ཉེ་པོ་དེ་ཚོ་ཡོད་རེད། ཨ་ནི་ཁོང་ཚོ་སྐད་བཏང་ཞུ་གི་ཡོད་དེ་ད་དེ་རིང་དེ་འདྲ་བྱས་དུས་ཚོད་བྱུང་མ་སོང་། ཨ་ནི་ད་གཙོ་བོ་དེ་ང་རང་ནང་མི་དེ་འཛོམས་ཁ་ལག་ཟས་ཨ་ནི་དགོང་དག་ལོག་འགྲོ་བྱས་ཡིན་པ། ད་ད་ལྟ་ངས་ཁོང་ཚོ་ད་ད་ལྟ་འཕྲིན་ལས་དང་ཁོང་ཚོ་སླེབས་རྒྱུ་རེད་ཤག་ད་ང་ཚོ་ཁོང་ཚོ་ཕ་གིར་བསྡད་འདུག་ཨ་ནི་རི་པ་ར་ལ་ཡག་པོ་བྱུང་སོང་། ང་དུས་ཚོད་ཡག་པོ་རག་ས་འདི་སྐོར་ར་རྒྱག་ཡག་གི། ད་ལྟ་ཟ་ཁང་ག་པར་འགྲོ་དགོས་མེད་ད་ངས་ཧ་གོ་མ་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་པར་ཕྱིན་པ། རྗེས་སུ་ཡང་། ད་རྒྱ་གར་གྱི་ཚོང་ཁང་མངར་ཆ་བཙོང་སའི་ཚོང་ཁང་ཡོད་རེད། ཨ་ནི་ཇ་བཙོང་ས་ཡོད་རེད། དེ་སི་ད་དེ་སྐྲ་བཞར་ས་ཞིག་དེ་སྐྲ་བཞར་ཁང་ཞིག་འདུག་འདི་རྒྱ་གར་ཚལ་བཙོང་ས། རྒྱ་གར་སླེབས་ད་གཅིག་པ་གཅིག་རྐྱང་རེད། ཨམ་ཡག་མདོག་ཁ་པོ་ཞིག་འདུག་ར། པ་པ་ཡ་ཡག་མདོག་ཁ་པོ་ཞིག་འདུག་པ་པ་ཡ་ཡག་མདོག་ཁ་པོ་ཞིག་འདུག་ད་དེ་ནས་ཡ་ཡོད་མ་རེད། ཨ་ནི་དེ་ནས་ཡ་ད་མིའི་ནང་བསྡད་ས་ར་ར། ད་ག་པར་དེ་ནས་དེ་རྒྱ་གར་མཐོང་བསྡད་སྲིད་ཡ། ད་སྲང་ལམ་འདི་ཚོའི་ནང་ཡར་མར་འགྲོ་ར། ཧ་ལམ་ཨིན་ཇི་མཐོང་ཡ་ཡོད་མ་རེད་ད། རེ་གཅིག་རེ་གཉིས་མཐོང་ན་མཐོང་རེད་མ་གཏོགས་ཅིག་ད་མང་ཆེ་རྒྱ་གར་རང་རེད་ད། རྒྱ་གར་དང་ནེ་པ་ལི་མཐོང་གི་འདུག་ཨ། བྱས་ཙང་དེ་ཡིན་དུས་ཙམ་པ་ད་འདི་ས་ཆ་འདིའི་གཡས་གཡོན་མང་ཆེ་མི་འབོར་མང་ཤོས་དེ་རྒྱ་གར་རེད་འདུག་དེའི་གཡས་གཡོན་དེ་ནས་ཨོ་སི་ཀྲོ་ལི་ཡ་ནང་ལོགས་རྒྱ་གར་མི་འབོར་ག་ཚོད་ཡོད་རེད་ཟེར་ན། 916,000་ལྷག་རེད་འདུག་དེ་ཡི་2024་གི་ད་ལྟ་གཞུང་གི་ཐོ་འགོད་ནང་ལོགས་རེད། ད་ད་2025་དང་26་ལོ་ཤར་ཚར་བ། ད་ཁོང་ཚོས་བཤད་ཡ་བྱས་ན་ཕལ་ཆེར་ས་ཡ་གཅིག་བརྒལ་ཡོད་ཟེར་གྱི་འདུག་མི་འབོར་ཆེན་པོ་ཞེ་པོ་རེད་པ་རྒྱ་གར། ང་རང་ཚོ་ཨོ་སི་ཀྲོ་ལི་ཡ་ནང་ལོགས་བོད་པ་འདྲ་པོ་ཆ་བཞག་ན་མི་འབོར་ཉུང་ཉུང་ཞེ་པོ་རེད་ད། བོད་པ་ཕལ་ཆེར་མི་འབོར་སྟོང་ཕྲག་ག་ཚོད་ཡིན། སྟོང་ཕྲག་གསུམ་དང་བཞི་ལྷག་ཡོད་ཀྱི་མ་རེད་བསམ་གི། ད་བཞི་ཟེར་ན་ད་ཞེ་པོ་རེད། མི་འབོར་གསུམ་ལྷག་ཡོད་མ་རེད་ད་ང་ཚོ་མི་འབོར། བྱས་ཙང་དེ་ཡིན་དུས་ཙམ་པ་དེ་རྩིས་བྱས་ན་རྒྱ་གར་མི་འབོར་ཞེ་པོ་མང་པོ་ད། ད་མཚོ་མོ་འཕྲིན་ལས་དང་ཁོ་གཉིས་ག་བྱས་ཙང་དེ་ངས་ཞུས་པ་ད་ག་རང་རེད་དོ། མོ་ས་རག་མར་པེག་ད་ད་ལྟ་གཟའ་མཇུག་མ་རེད། ད་དུང་གཟའ་མཇུག་ཡིན་ན་འདི་ལས་སྡུག་གོ་ད། མོ་ཊ་བཞག་ས་རག་དཔེ་དཀའ་ལས་ཁག་པོ་ཡོད་ད། འདི་ཡིན་སྐོར་ར་ཞེ་པོ་རྒྱག་དགོས་ད། ད་ཟ་ཁང་འདི་ན་འགྲོ་ཡ་ཡིན་ས། རྒྱག་གི་འདུག་ད་ཟ་ཁང་ད་གཙང་མ་ར་ཞིག་འདུག་ར། ད་ང་ཚོ་ཁུ་སྐྱོ་ཅིག་ཕར་བསྡད་ཞིག་ར། ག་རེ་བྱས། ངས་བསམ་སོང་མོ་ཊ་བཞག་ས་ད་ཁྱོན་ནས་རག་མ་རེད་བསམ་སོང་། འགྲིག་ཤག་ཚང་མ་ཡག་པོ་འདུག་ཞིབ་འཇུག་གི་ཡུལ་ནི་ག་རེ་དགོང་དག་རེད་ཟ་མཁན་འདི་བཅུ་ལིང་རེད། སྐད་ཆ་པ་ལོ་ཀོ་ལོ་ཨ་ནི་རྒྱ་དུ་ལ་ག་ལ་སུ་ཅག་པ་རེད། ཁོ་ན་ཅི་ཅག་པ་རེད། ད་དངོས་གནས་དགོང་དག་ཟེར་ན་དགོང་འཁྲུག་པོ་ཞེ་དྲག་འདུག་ཨ། ད་ད་ལྟ་ད་འདི་རེད་ད་ག་ས། ཏིས་ཅིག་གི་གུ་ཡངས་ང་འགྲོ་གི་རེད་དོ། ཁྱེད་ནམ་རྒྱུན་དུ་འདི་འདྲ་གོ་ར་རེད། གཟའ་སྤེན་པ་ཉི་མ་ལ་ད་དཔེ་ཆུ། ད་ང་ཚོ་ཁ་ལག་ཟས་ཚར་ཡིན་པ། ད་ཁ་ལག་ཟས་ད་ང་ཚོ་ནང་ལ་ཕར་ལོག་འགྲོ་ཡ་ཡིན། ཨ་ནི་ཆུ་ཚོད་9ཕྱེད་ཀ་ཟིན་ཤག་ཨ་ནི་ཁ་ལག་ཡག་པོ་ཞེ་དྲག་འདུག་ཨ་ནི་ཞིམ་པོ་བྱུང་སོང་། ད་ནས་ཕར་ཆུ་ཚོད་1དང་ཕྱེད་ཀ་རི་ལི་བབས་ཚུགས་བར་དུ་སྐར་མ་45འགྲོ་ར། ཨ་ནི་ནང་ལ་འདིར་བ་སྐར་མ་20འགྲོ། दीवानी की रात है, रोशनी से भरी, धूम मची है, सबने आरती करी। पताखे फूल झड़ी से जगमगा दी, के दिए जलाए सबने मिलके साथ। दिवाली है, दिवाली है, सबको भाए, हंसी खुशी की लहर घर घर में आए। རྒྱ་གར་གྱི་སྲང་ལམ་ནང་ལོགས་ལ་ཇ་འཐུང་ཡག་འདུག་དེ་ནས་ཤིག་རེད་ད། དེ་ན་ཁོང་འཁྲུག་ཆ་དོད་པོ་ཞིག་རེད། हर चेहरे पे मुस्कान बनाए जीवन साथ। ཨ་ནི་ང་ཚོ་ཕར་ནུབ་ཕྱོགས་ལ་ཕར་ལོག་རེད་ད། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས། Why are you bothered? ཡ་ཡ། ཨ་ནི་གཟིམ་ཆུང་གནང་གོ། གཟིམ་ཆུང་གནང་གོ་ད། ཡ། ཡ་ད་ང་ཚོ་ཚར་སོང་། ཁ་ལག་ཟས་ཚར་སོང་། ད་སྤུ་གུའི་སྐྱེས་སྐར་དེ་ད་ག་ཟེར་ད་མིང་ཙམ། ཡང་དངོས་གནས་བྱས་ན་ཁ་ལག་ཟ་ར་ད་དེ་ཚུ་ཉོ། ད་ཚར་སོང་། ད་ནང་ལ་ཕར་ལོག་ཨ་ནི་སང་ཉིན་ཡང་ལས་ཀ་འགྲོ་གི་རེད། ད་ཡང་ང་ཚོ་འདུག་སེ་རང་ཅག་ཕར་ལོག་འགྲོ་ཡ་རེད། ཨ་ནི་རི་ལི་ཞུས། ད་ང་ཚོའི་རི་ལི་ཁར་ཐུག་མི་འདུག་དེ་རིང་། ད་དེ་ནས་ཧྥེ་ཕིལ་བར་དུ་ཕྱིན། ཨ་ནི་ཧྥེ་ཕིལ་ནས་ད་སྤྱི་སྤྱོད་རླངས་འཁོར་འཇུས་བྱས་ཨ་ནི་ཕར་འགྲོ་ཡ་རེད་ཤག་རི་ལི་ཁར་ཐུག་འགྲོ་མཁན་དེ་མི་འདུག་ད་དེ་རིང་། ད་ད་ལྟ་ཆུ་ཚོད་9དང་ཕྱེད་ཀ། 9དང་སྐར་མ་44རེད་ཤག་ད་ནང་ལ་ཆུ་ཚོད་11ཕྱེད་ཀ་ཙམ་ཞིག་སླེབས་མི་འདུག་ད་ང་ཚོ་ཧྥེ་ཕིལ་སླེབས་སོང་། ཧྥེ་ཕིལ་རི་ལི་བབས་ཚུགས་ལ་སྤྱི་སྤྱོད་རླངས་འཁོར་ཕྱི་ལོགས་དེ་སྒུག་བསྡད་ཡོད་ས་རེད། ད་ག་བ་དུ་སྤྱི་སྤྱོད་རླངས་འཁོར་མི་འདུག་ཨ། བྱམས་པ་བརྗེད་འགྲོ་བྱེད་ཤིག་སྤྱི་སྤྱོད་རླངས་འཁོར་དུ་མང་པོ་ཡོད་ས་རེད། ང་ཚོའི་མདུན་དུ་ཡོད་མཁན་མི་དེ་ཆ་ཚང་ལོ་ང་ཚོ་ཕར་འགྲོ་མཁན་རེད་ད། ད་རི་ལི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ། ཨ་ནི་སྤྱི་སྤྱོད་རླངས་འཁོར་ནང་འགྲོ་ཡ་ད། ད་ཨོ་སི་ཀྲེ་ལི་ཡ་གཅིག་ག་རེ་ལྟ་ཡོད་རེད་ཟེར་ན། གལ་སྲིད་སོ་སོ་གྲོང་ཁྱེར་གཅིག་ནས་སོ་སོ་འགྲོ་ས་དེ་ལ་རི་ལི་མེད་པ་ཡིན་ན། ཨ་ནི་ཁོང་ཚོས་རི་ལིའི་ཚབ་ལ་ཁོང་ཚོ་ག་རེ་བཏང་གི་རེད་ཟེར་ན། སྤྱི་སྤྱོད་རླངས་འཁོར་བཏང་གི་རེད། བྱས་ཙང་སྤྱི་སྤྱོད་རླངས་འཁོར་དེ་རི་ལི་བབས་ཚུགས་ཟུར་ད་ག་རང་ཡོད་རེད། བྱས་ཙང་ད་དེ་མི་ཚང་མ་དེ་སྒུག་བསྡད་ཤག་ཟེར་ཡ། དེ་སྲིད་ད་མི་ཚང་མ་དེ་སྒུག་བསྡད་དོ། ད་ཚང་མ་ལོ་སྤྱི་སྤྱོད་རླངས་འཁོར་སྒུག་བསྡད་ཡོད་རེད། ད་སྤྱི་སྤྱོད་རླངས་འཁོར་སླེབས་འགྲོ་ཡོད་ས་རེད། ད་དེ་གཅིག་སླེབས་སོང་། འདི་རེད་མི་འདུག་འདི་ལི་ཝར་པུལ་འགྲོ་མཁན་རེད། ད་ང་ཚོ་ལེ་བྷན་ཊོན་འགྲོ་མཁན་རེད། ད་སྐར་མ་5འི་ནང་སླེབས་འདུག་སྐར་མ་7། སྐར་མ་7ནང་ལོ། སྐར་མ་5རྗེས་ལུས་ཐེབས། ད་སྐར་མ་7ནང་སླེབས་ཀྱི་འདུག་ཟེར་ར། ཨ་ནི་དེ་ཤར་རྒྱག་ད་ང་ཚོ་ཕ་གིར་འགྲོ། ད་ལྟ་འདི་སྔོན་གྱི་སྤྱི་སྤྱོད་རླངས་འཁོར་ནི་ལི་ཝར་པུལ་འགྲོ་མཁན་རེད་དོ། ང་ཚོ་འགྲོ་ས་དེ་ཕར་ལེ་བྷན་ཊོན་ཕར་འགྲོ་ཡོད་རེད་བ། བྱས་ཙང་ད་ང་ཚོ་མཉམ་དུ་མི་ག་ལ་གང་འཚམ་ཞིག་སྒུག་བསྡད་ཤག་ད་ང་ཚོའི་སྤྱི་སྤྱོད་རླངས་འཁོར་སླེབས་སོང་། ཡ་ད་སླེབས་ཚར་སྟེ་ང་ཚོ། ཡ་ད་ང་ཚོ་འདི་ནས་ཕར་སྤྱི་སྤྱོད་རླངས་འཁོར་བསྡད་བྱས་ཨ་ནི་ལེ་བྷན་ཊོན་བར་དུ་ཕར་འགྲོ་ཡ་རེད། ཨ་ནི་ལེ་བྷན་ཊོན་ལ་ཡ་མོ་ཊ་འདི་ག་བཞག་ཡོད་ར། ཨ་ནི་འདི་ནས་མོ་ཊ་བཏང་བྱས་ནང་ལ་ཕར་འགྲོ་ཡ་རེད། ཨོ་ད་ད་ལྟ་གཞི་ནས་ད་ལེ་བྷན་ཊོན་གྱི་ཨ་ནི་རི་ལི་བབས་ཚུགས་སླེབས་སོང་། ཨ་ནི་ཆུ་ཚོད་1ལྷག་ཙམ་འགོར་སོང་། ད་གཅིག་སྐོར་ར་རྒྱག་གཅིག་སྐོར་ར་རྒྱག་ལམ་གཉིས་ཤོར་ར་ཤོར་ར་ཕྱིན་མོ། མོ་ཊའི་ནང་ལོགས་ལ་ཡ། ཨ་ནི་ད་ད་ལྟ་ངའི་མོ་ཊ་དེ་ཕར་ཕྱོགས་ངོས་དེ་བཞག་ཡོད། ཨ་ནི་མོ་ཊ་དེ་ལེན། ཤར་རྒྱག་ཕར་ནང་ལ་ཡ་ལོག་འགྲོ་གི། ད་ཕྱི་པོ་དེ་ཆགས་ཤག་ཨ་ནི་དེ་རིང་བརྙན་ཐུང་ད་ག་མཚམས་བཞག་ངས། རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་གོ། ང་ཚོ་རྗེས་མའི་བརྙན་ཐུང་ཡང་བསྐྱར་མཇལ་ཡོང་།